རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་ངེད་ཀྱིས་དེ་རིང་Google Meet འདི་ནང་ལོགས་ལ་ཨ་ནི་གནས་ཚུལ་གསར་པ་ཅིག་ངས་ག་རེ་ཡོད་མེད་དེ་ངས་ཅིག་ཞུས་ན་བསམ་སོང་། ཨ་ནི་རྩ་བའི་ཨ་ནི་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། དེ་Google Meet དེ་ག་འདྲས་བེད་སྤྱོད་གཏང་གི་ཡོད་མེད་དེ་རེད་བ། ཡིན་པས་ནས་འདི་ནང་ལོགས་ལ་ཨ་ནི་ང་རང་ཚོ་གི་Google Meet ནང་ལོགས་ལ་དེ་འདྲ་ང་ཚོ་video recording བྱེད་ཡ་དེ་གསར་པ་ཅིག་འདུག་སེ་མར་སླེབས་བསྡད་ཡོད་རེད། ཨ་ནི་འདི་Google Meet ནང་ལོགས་ལ་ང་རང་ཚོ་སོ་སོས་ཀྱི་འདུག་སེ་ཕར་འདི་setting ནང་ལོགས་ཕྱིན་བྱས་ནི་བཟོ་ཡ་དེ་འདྲ་ཡོད་མ་རེད། འདི་བཟོ་ཡ་གི་ཆེད་དུ་ཨ་ནི་ལྷག་པར་དུ་ང་རང་ཚོ་གི་Google Admin ནང་ལོགས་ལ་བཟོ་ཡ་གི་ཨ་ནི་མཐུན་རྐྱེན་དེ་ཡོད་རེད། ཨ་ནི་འདི་ཨ་ནི་ང་རང་ཚོ་སམ་བྷོ་ཊ་གི་ཡ་གི་སྤྱི་ཁྱབ་ལས་ཁུངས་ནང་ལོགས་ལ་G Suite བེད་སྤྱོད་བཏང་མཁན་དེ་གིས་ཨ་ནི་ང་ཚོ་གི་enable བྱས་པ་ཡིན་ན་ཨ་ནི་ང་རང་ཚོ་གི་དེ་ལ་འདི་མཐུན་རྐྱེན་དེ་ང་ཚོ་བེད་སྤྱོད་བཏང་ཡ་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཡ་གི་ནི་མར་ང་ཚོ་གི་ཨ་ནི་G Suite གི་དེ་video འདུག་སེ་མར་record བྱས་ཏེ་enable བྱས་ནས་བཞག་ཡོད་རེད། དེ་འདྲ་ཡིན་དུས་ག་ལ་རྣམ་པ་ཚོ་གིས་ཨ་ནི་ཡང་ཅིག་སོ་སོའི་གི་ཨ་ནི་སློབ་ཁྲིད་བྱེད་བཞིན་པ་གི་video ཅིག་གལ་སྲིད་ང་ཚོ་record བྱེད་དགོས་ཡོད་པ་ཡིན་ན་ཨ་ནི་Google Meet ནང་ལོགས་ལ་ང་ཚོ་ཁ་ཐུག་བྱས་ཡོད་རེད། དེ་ངེད་ཀྱིས་རྣམ་པ་ཚོ་ལ་ཨ་ནི་འདུག་སེ་མར་ཁྱུག་ཙམ་ངས་སྟོན་དགོས་བསམ་སོང་། ཨ་ནི་G Suite གི་ཨ་ནི་Google Meet དེ་འདུག་སེ་ཁ་ཕྱེ། ཁ་ཕྱེ་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་གི་འོག་གི་ཟུར་འདི་ལ་འགྲོ་བ་ཡིན་ན་ཨ་ནི་ང་རང་ཚོ་རྡོག་རྡོག་གསུམ་འདི་ཡོད་རེད། རྡོག་རྡོག་གསུམ་འདི་ག་ལ་འདུག་སེ་མནན་པ་ཡིན་ན་ཨ་ནི་ང་ཚོའི་གི་ཨ་ནི་སྒང་ལ་ཨ་ནི་option མང་པོ་ཞིག་མཐོང་ཡོང་གི་རེད། option འདི་ནང་ལོགས་ནས་ཨ་ནི་record meeting འདི་ནང་ལོགས་ལ་མནན་དགོས་རེད། ཨ་ནི་འདི་མནན་ཚར་བའི་རྗེས་ལ་ང་ཚོ་ལ་ག་རེ་ཐོན་གི་ལབ་ན་ask for consent ལབ་ནས་ཐོན་ཡོང་གི་རེད། ask for consent ལབ་ཡ་འདི་ང་ཚོ་ག་རེ་ཆགས་བསྡད་ལབ་ན་ང་རང་ཚོ་meeting video འདི་མ་བཟོས་སྔོན་ལ་ཨ་ནི་ང་རང་ཚོ་ཕྲུ་གུ་རྩ་ནས་ཨ་ནི་ཆོག་མཆན་ལེན་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན་འདི་ནང་ལོགས་participant ག་ཚོད་ཡོད་པ་ཡིན་ནའི་ཁོ་རང་ཚོ་གི་ཨ་ནི་དེ་རིང་ང་རང་ཚོ་གི་video འདི་PowerPoint presentation བྱེད་རྒྱུ་གི་འདི་ང་ཚོ་video བཟོ་ཡ་ཡིན་ཟེར་ལབ་ནས་ཁོ་རང་ཚོ་རྩ་ནས་ཆོག་མཆན་འདི་ལེན། ཆོག་མཆན་ལེན་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་མོས་མཐུན་ཡོད་པ་ཡིན་ན་ཨ་ནི་ང་ཚོ་accept ལབ་ཡ་འདི་ལ་མནན་པ་ཡིན་ན་ཨ་ནི་ང་ཚོ་གི་video འདི་ཨ་ནི་recording བྱེད་འགོ་ཚུགས་ཀྱི་རེད། ཨ་ནི་recording བྱེད་བཞིན་པའི་གི་རྟགས་དེ་ང་ཚོ་གི་སྒང་གི་ཟུར་དེ་འདུག་སེ་ཡ་མཐོང་ཡ་ཡོད་རེད། དེའི་རྗེས་ལ་ཨ་ནི་present now ནང་ལ་མནན་བྱས་ཨ་ནི་ང་རང་ཚོ་གི་PowerPoint རེད། ད་ག་ནང་བཞིན་གྱི་video ཡིན་པ་ནས་ག་རེ་ཡོད་པ་ཡིན་ནའི་ཕྲུ་གུ་ལ་བསྟན་ཡ་འདི་ཨ་ནི་ང་ཚོ་share བྱས་རེད། share བྱས་པ་ཡིན་ན་ཨ་ནི་ང་རང་ཚོ་གི་share ག་རེ་བྱེད་རྒྱུ་དེ་ཨ་ནི་video ནང་ལོགས་recording འདུག་སེ་ཕར་ཆགས་འགྲོ་གི་རེད། དེའི་རྗེས་ལ་ཨ་ནི་ང་ཚོ་གི་video འདི་stop བྱེད་དགོས་ཡོད་པ་ཡིན་ན་ཨ་ནི་འོག་གི་རྡོག་རྡོག་གསུམ་འདི་ལ་མནན་བྱས་ཨ་ནི་མནན་པ་ཡིན་ན་ང་རང་ཚོ་གི་video stop བྱེད་ཡས་ཀྱི་option འདི་ཐོན་ཡོང་གི་རེད། video stop བྱེད་ཡས་ཀྱི་option འདི་ཐོན་ཡོང་གི་རེད། ཨ་ནི་འདི་ག་ལ་stop recording འདི་ག་ལ་མནན་དགོས་རེད། video འདི་stop བྱས་པ་ཡིན་ན་ཨ་ནི་video འདི་ཕ་གི་Google Drive ནང་ལོགས་ལ་automatic save ཆགས་འགྲོ་གི་རེད། དེའི་རྗེས་ལ་ཨ་ནི་ང་རང་ཚོ་Google Drive དེ་ཁ་ཕྱེ། Google Drive ནང་ལོགས་ལ་ང་རང་ཚོ་གི་video record བྱེད་རྒྱུ་དེ་ཨ་ནི་ཕ་གི་ནང་ལ་འདུག་སེ་མཐོང་ཡ་ཡོད་རེད། video དེ་ནང་ལ་མནན་པ་ཡིན་ན་video དེ་འདུག་སེ་ཁ་ཕྱེ་ཡོང་གི་རེད། video ཁ་ཕྱེ་བ་དང་ཨ་ནི་ང་རང་ཚོ་video དེ་ཨ་ནི་ང་ཚོ་download བྱེད་དགོས་ཡོད་པ་ཡིན་ན། video གི་སྒང་དེ་ལ་ང་ཚོ་གི་arrow གི་རྟགས་ཅིག་མཐོང་གི་རེད། arrow གི་རྟགས་འདི་ག་ལ་ང་ཚོ་གི་mouse གིས་མནན་པ་ཡིན་ན་ང་རང་ཚོ་གི་video དེ་ཨ་ནི་ང་རང་ཚོ་གི་གློག་ཀླད་ནང་ལོགས་ལ་download ཆགས་འགྲོ་གི་རེད། video དེ་ཨ་ནི་འདུག་སེ་མར་download བྱེད་འགོ་ཚུགས་ཀྱི་རེད། ཨ་ནི་download ཚར་བ་ཡིན་ན་ང་རང་ཚོ་གི་ཨ་ནི་ཕྲུ་གུ་ཚོ་ལ་ཨ་ནི་video དེ་ཕར་བཏང་ནས་འགྲིག་གི་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་གློག་ཀླད་ནང་ལོགས་ལ་video དེ་འདུག་སེ་ཉར་ནས་བཞག་ནས་འགྲིག་གི་རེད། མཐའ་མ་དེ་ང་རང་ཚོ་ཨ་ནི་mailbox ནང་ལོགས་འདུག་སེ་བལྟས་པ་ཡིན་པ་ཡིན་ན་ང་རང་ཚོ་mailbox ནང་ལོགས་ལ་ང་རང་ཚོ་གི་video བཟོ་རྒྱུ་དེ་དང་ཨ་ནི་video གི་link དེ་ཨ་ནི་ང་རང་ཚོ་གི་mailbox ནང་ལོགས་ལ་མཐོང་ཡ་ཡོད་རེད།